ས་དེ་འདྲ་ཡིན་དུས་ད་ག་ད་རྒྱུད་འདུལ་བ་ཅིག་དགོས་རེད་ཟེར་བས། ད་རྒྱུད་འདུལ་ལུགས་དེ་ཨེ་ནི་བླ་མ་མོ་སྟོན་ཕག་མགོ་སོགས་དེ་འདྲ་གི་ཡོང་མ་རེད་ཟེར། མོ་སྟོན་ཕག་མགོ་ཤེས་ཀྱི་རེད། དེ་ནས་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ། ད་རྒྱུད་འདུལ་སྟངས་དེ་བསྟན་པ་སྤྱི་མཚན་བྱས་ནས་རྒྱུད་དུལ་བ་ཅིག་དགོས་རེད། དེ་ག་རེ་ཟེར་ལབ་ན། བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྒྱུད་དུལ་བ་ཅིག་དགོས་རེད། ཡག་པོ་འདུག་ག། དེ་འདྲ་ཡིན་དུས། རྒྱུད་དུལ་བ་ལ་སོགས་པ་དུལ་བ་ལ་སོགས་པ་གསུམ་གསུངས་སོ། ད་འོ་ན་ག་འདྲ་རེད་ཟེར་ལབ་ན། དེ་ལ་དུལ་བ་ནི་ཚུལ་ཁྲིམས་ཀྱི་བསླབ་པ་སྟེ་སོ་སོར་ཐར་པ་ལས། རྟག་ཏུ། འདུལ་བའི་སོ་ཐར་ལས། རྟག་ཏུ་འབད་པས་འདའ་བ་ཡི། སེམས་ལྟ་ཁ་ལན་དཀའ་བ་ལ། མཐུན་པའི་ཟིལ་གནོན་བརྒྱ་པ་ཡིས། སེམས་ནི་སོ་སོར་ཐར་འདི་ཡིན། ཞེས་པ་དང་ལུང་རྣམ་འབྱེད་ལས་ཀྱང་། གདུལ་བྱ་མ་དུལ་བ་ཡི་སེམས་འདི་ཡིན། ཞེས་གསུངས་པ་ལྟར། རྟ་དམུ་རྒོད་འདུལ་སྦྱོང་མཁན་གྱི་སྲབ་བཟང་། མ་རེད། རྟ་དམུ་རྒོད་ཡ་བྱས། རྟ་དམུ་རྒོད་འདུལ་སྦྱོང་མཁན་གྱི་སྲབ་བཟང་པོས་འདུལ་བ་ལྟར། དབང་པོ་ལོག་པའི་ཡུལ་གྱི་རྗེས་སུ་འབྲང་བ་རྟ་དམུ་རྒོད་ལྟ་བུ་བྱ་བ་མ་ཡིན་པ་ལ་འཇུག་ན་ཚར་གཅོད་ཅིང་འབད་པ་དུ་མས་བྱ་བ་འོས་པའི་ཕྱོགས་ལ་འཇུག་པར་བྱེད་པའི་ཚུལ་ཁྲིམས་ལ་བསླབ་པའི་སེམས་ཀྱིས་རྟ་དུལ་བར་བྱས་པའོ། དུལ་བ་ཟེར་ཡ་དེ་གི་ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པ། ད་དེ་ནས་ཞི་བ་ཟེར་ཡ་དེ་གི་དེ་ལྟར་བའི་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པས་ཅིག་ལུས་ངག་གི་ཉེས་སྤྱོད་ལེགས་པར་སྡོམ་པ། ཅིག་ཀུན་སློང་དང་བཅས་པ་ལེགས་པར་སྡོམ་པ། དེ་འདྲ་རུ་ཅིག་གིས་ལེགས་པར་སྤྱད་པ་དང་ཉེས་པར་སྤྱད་པའི་འཇུག་ལྡོག་ལ་དྲན་པ་དང་ཤེས་བཞིན་བསྟེན་པས། ཨ་ནི་དྲན་ཤེས་ཀྱི་ནུས་པ་གོང་ནས་གོང་དུ་འཕེལ་བའི་ཐོག་ནས། མཐར་ཨ་ནི་བྱིང་རྒོད་ཀྱི་ཨ་ནི་གཉེན་པོ། ག་སོགས་རེ་ཕ་གིའི་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་ཨ་ནི་སེམས་ནང་དུ་ཞི་བར་གནས་པའི་ཏིང་ངེ་འཛིན་གྱི་བསླབ་པ་བསྐྱེད་པའོ། ཉེ་བར་ཞི་བ་ནི་སེམས་ལས་སུ་རུང་བའི་ཞི་གནས་ལ་བརྟེན་ནས་ཡང་དག་པའི་དོན་ལ་སོ་སོར་དཔྱད་པའི་ཤེས་རབ་ཀྱི་བསླབ་པ་བསྐྱེད་པའོ། ཡང་ན། ཞི་གནས་ཀྱི་གྲོགས་དང་བཅས་པའི་ཨ་ནི་ལྷག་མཐོང་སྤྱི། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པའི་དཔྱད་སྟོབས་ཀྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དང་བཅས་པའི་དེ་ནི་འདྲ་བའི་ལྷག་མཐོང་སྤྱིའམ། ཡང་ན། གང་ཟག་གི་བདག་མེད། ད་གང་ཟག་གི་བདག་མེད་ད་ད་ག་སོགས་རུ་ཕ་གི་དབུ་སེམས། དབུ་སེམས་ཟེར་རྒྱུ་མི་འདུག་ད་གང་ལྟར་ཅིག་སེམས་ཙམ་པའི་གཞུང་ནས། ད་སེམས་ཙམ་པའི་གཞུང་དང་ཅིག་ད་དབུ་མ་པ་ཕལ་ཆེར་གྱི་ཇི་ལྟར་འདོད་པ་ནང་བཞིན་བྱས་ནས་ཨ་ནི་བདག་མེད་གཉིས་བཤད་པའི་ད་བདག་མེད་རགས་པ་གང་ཟག་གི་བདག་མེད་ཞུ་དགོས་རེད་པས། ད་གང་ཟག་གི་བདག་མེད་རྟོགས་པ་འདི་གསུང་གི་ཡོད་པ་རེད། དེ་ལ་སྦྱར་ནས་འགྲིག་པ་ཡིན་པ་རེད། སོ་སོར་དཔྱད་པའི་ཤེས་རབ་ཀྱི་བསླབ་པ་བསྐྱེད་པའོ། དེ་ལྟར་བསླབ་པ་གསུམ་གྱིས་རྒྱུད་དུལ་བར་བྱས་པའི་རྟོགས་པའི་ཡོན་ཏན་ཙམ་དང་ལྡན་པས་མི་ཆོག་གི། ལུང་གི་ཡོན་ཏན་དང་ཡང་ལྡན་དགོས་པས་ལུང་གིས་ཕྱུག་ཅེས་པ་ནི་སྡེ་སྣོད་གསུམ་ལ་སོགས་པ་ལ་མང་དུ་ཐོས་པ་དང་ལྡན་པའོ། དགེ་བཤེས་སྟོན་པས་བྱས་ནས་ཐེག་ཆེན་གྱི་བླ་མ་བྱ་བ། བཤད་པ་ན་འབྱམས་ཀླས་པ་གོ་བ་སྐྱེ་ལ། དོན་གཅིག་མ་བཤད་ཡོང་དུས་ཙང་ནས་དེའི་ག་སོགས་རེད། འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཨ་ནི་གཞུང་རབ་འབྱམས་ལ་ཕར་གོ་བས་ཁྱབ་ཐུབ་པ་ཅིག་དང་འགྲེལ་ཐུབ་པ་ཅིག་གིས། བཤད་པ་ན་འབྱམས་ཀླས་པར་གོ་བ་སྐྱེ་ལ། ལག་ཏུ་ལེན་པ་ལ་བསྟན་པའི་ཐ་མ་ལ་གང་ཕན་དང་། ད་ལག་ཏུ་ལེན་པ་ན་གང་ལྟར་འབྱམས་ཀླས་པར་གོ་བ་སྐྱེ་ཡག་གི་ཆོས་བསྟན་པའམ་ཆོས་བཤད་པ་འདི་གིས་གང་ལྟར་ཕ་གིར་ཕན་པ་ཅིག་འགྲོ་ཡག་ཅིག་ཕན་པར་འགྱུར་ཡག་ཅིག་ཅིག་ཚིག་གི་ལོ་མ་སྤྲོས་ཏེ་ཅིག་ད་ག་ཟེ་བ་ཅིག་ངག་འཁྱལ་སོར་བས་ད་ག་འདྲ་ཅིག་ཅིག་བཤད་པའི་རྣམ་གྲངས་ཙམ་མ་ཡིན་པར་ཁོ་རང་ཕ་རོལ་པོ་ལ་ཕན་པ་ཅིག་གང་ཕན་དང་། ཕུགས་སུ་གང་ཕན་དང་། འཕྲལ་དུ་ཐད་ཀར་དོན་དུ་གང་འགྱུར་སྟོན་པ་ཅིག་དགོས་གསུང་ངོ་། ད་ཡང་བྱ་ཞིག་དེ་ཉིད་རྟོགས་པ་ནི་ཤེས་རབ་ཀྱི་བསླབ་པ་ཁྱད་པར་ཅན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡ། དུལ་བ་ཉེར་ཞི་བ། འོ་ད་དེ། ལུང་གིས་ཕྱུག་ཅེས་པ་དེ་ཐོས་པ་རྒྱ་ཆེན་པོ་ཡོད་བསྡད་པ། གྲུབ་པའི་ཡོན་ཏན་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་གྲུབ་པའི་ཡོན་ཏན་ཡོད་པ་ཙམ་གྱིས་མི་ཆོག་པ། སློབ་མ་རྗེས་སུ་འཛིན་མཁན་གྱི་བླ་མ་དེ། བཤད་པ་ན་འབྱམས་ཀླས་པ་གོ་བ་སྐྱེ་ལ་སོགས་པ་ནང་བཞིན་གྱི་གང་ལྟར་ཡིན་ནི་ཅིག་ཐོས་པ་རྒྱ་ཆེན་པོ་ཡོད་བསྡད་པ། ལུང་གིས་ཕྱུག་པ་ཟེར་ཡ་དེ་གསུངས་ཡིན་པ་རེད། ད་དེ་ཉིད་རྟོགས་པ་ནི་ཤེས་རབ་ཀྱི་བསླབ་པ་ཁྱད་པར་ཅན། ཆོས་བདག་མེད་པ་རྟོགས་པའམ། ཡང་ན་དེ་ཁོ་ན་ཉིད་མངོན་དུ་གྱུར་པ་གཙོ་བོར་བཟུང་སྟེ། དེ་མེད་ནའང་ལུང་རིགས་ཀྱི་རྟོགས་པས་ཀྱང་འགྲུབ་གསུང་ངོ་། ད་ཐེག་ཆེན་གྱི་གྲུབ་མཐའ་ནང་ལ་ཡང་ཨ་ནི་བདག་མེད་གཉིས་གསུང་གི་ཡོད་རེད། ཆོས་ཀྱི་བདག་མེད་ཟེར་དེ་དེ་འདྲ་འདྲ་བའི་ད་གང་ཟག་གི་བདག་མེད་ཙམ་དུ་མ་ཟད་ཨ་ནི་ཆོས་ཀྱི་བདག་མེད་ རྟོགས་པའི་རབ་ལ་རྟོགས་པ་མངོན་དུ་གྱུར་པ། དེ་ལྟ་མེད་ན་ཡང་ལུང་རིགས་ཀྱི་གོ་བ་ཐག་ཆོད་པ་ཡོད་བསྡད་པ་དེ་འདྲ་གསུངས་ཡིན་པ་རེད། དེ་ལྟར་ལུང་རྟོགས་དང་ལྡན་ཡང་སློབ་མ་ལས་དམན་པ་དང་མཉམ་པས་མི་ཆོག་པས་ཡོན་ཏན་ལྷག་པ་ཅིག་དགོས་ཏེ། མཛའ་བཤེས་ཀྱི་ཚོམས་ལས། དམན་པ་བསྟེན་པས་མི་རྟག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་བསོད་ནམས་ནི། གཙོ་བོ་བསྟེན་པས་དམ་པ་ཐོབ་པར་འགྱུར། དེ་ཕྱིར་དག་པའི་གཙོར་གྱུར་བསྟེན་པར་བྱ། ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཆེ་མཆོག་ལྡན་པ་ཡིས། གཙོ་བོ་གང་ཡིན་དེ་བསྟེན་ན། གཙོ་བོ་བས་ཀྱང་བཤེས་སུ་འགྱུར་རོ་ཞེས་གསུངས་པའི་ཕྱིར་རོ། ཕུ་ཆུང་བ། བཀའ་གདམས་སྐུ་མཆེད་གསུམ་གསུངས་བསྡད་ཡག་གི། ལོག་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ། དག་པའི་ཞལ་བཞེས་དཀོན་པའི་སྤྱན་སྔ་བ། གྲུབ་པ་སྙིང་པོ་འཛིན་པའི་ཕུ་ཆུང་བ་ཟེར་ཡག་གི། ད་ཕུ་ཆུང་བ་དེ་ཡིན་པ་རེད། ཕུ་ཆུང་བས་དམ་པ་རྣམས་ཀྱི་ལོ་རྒྱུས་གསན་ཙ་ན། དེ་ལ་ནི་ང་ཡར་ལྟ་བ་ཡིན་གསུང་བ་དང་། མཐའ་བཞིའི་ཞལ་ནས། ང་ནི་རྭ་སྒྲེང་པས་རྒད་པོ་རྣམས་ལ་མིག་རྟེན་བྱེད་གསུངས་པ་ལྟར་ཡོན་ཏན་ལྷག་པ་ལ་མིག་ཡར་ལྟ་བ་ཞིག་དགོས་སོ། དེ་ལྟར་ཆོས་དྲུག་པོ་དེ་ནི་རང་གིས་ཐོབ་པའི་ཡོན་ཏན་ནོ། ད་ལྷག་མ་དེ་མ་གཞི་ད་རང་ལ་བླ་མ་རང་ཉིད་ལ་ལྡན་པའི་ཡོན་ཏན་རེད་དེ། ཡིན་ནའི་དགོས་པ་གཙོ་བོ་དེ་གཞན་རྗེས་སུ་འཛིན་པའི་ཡོན་ཏན་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ལྷག་མ་ནི་གཞན་རྗེས་སུ་འཛིན་པའི་ཡོན་ཏན་དེ། དེ་ཡང་ཇི་སྐད་དུ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཅེས་གསུངས་པ་ལྟར་གཞན་ལ་ལམ་མ་ནོར་བ་བསྟན་ནས་རྗེས་སུ་འཛིན་པ་མ་གཏོགས་པ་སྡིག་པ་ཆུས་འཁྲུ་བ། སྡུག་བསྔལ་ཕྱག་གིས་སེལ་བ། ཉིད་ཀྱི་རྟོགས་པ་དེ་གཞན་ལ་གསོལ་རས་གནང་ཡག་འདྲ་བོ་དེ་འདྲ་མེད་པ་རེད། བྱར་མེད་དོ། དེ་ལ་ཆོས་བཞི་ལས། ད་གཞན་ལ་ཡ་ཆོས་ཉིད་བདེན་པ་བསྟན་ནས་ད་གྲོལ་བར་མཛད་དགོས་ཡ་ཡིན་པ་ཡིན་དུས་ཙང་ནས། གང་ལྟར་གཞན་ལ་ཡ་ཡིན་ལུགས་མིན་ལུགས་ཇི་ལྟ་ཇི་སྙེད་ཀྱི་དོན་ཇི་ལྟ་བ་བཞིན་དུ་ཕར་བཤད་ནས། དེས་ནི་ཕ་རོལ་པོས་ཕ་གི་ག་སོགས་རེད། ཐོག་མར་ཐོས། ཨ་ནི་བར་དུ་བསམ་པའི་ངེས་ཤེས་སྐྱེས། ཐ་མར་དེ་ལ་གོམས་འདྲིས་བསྟེན་ནས། ཨ་ནི་བློ་ལ་ཡ་རིམ་གྱིས་འགྱུར་བ་ཐེབས་ཡ་ཅིག་དགོས་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ཆོས་བཤད་མཁས་པ་ཅིག་དགོས་པ་ཡིན་པ་རེད། སྨྲ་མཁས་པ། དེ་ལ་ཆོས་བཞི་ལས། སྨྲ་མཁས་པ་ནི་ཇི་ལྟར་བཀྲི་བའི་རིམ་པ་ལ་མཁས་ཤིང་དོན་གདུལ་བྱའི་རྒྱུད་ལ། གདུལ་བྱའི་བློ་ལ་སྐྱེ་བ་ལ་བཟོ་བའོ། བརྩེ་བ་ནི་ཆོས་སྟོན་པའི་ཀུན་སློང་དག་པ་སྟེ། རྙེད་བཀུར་སོགས་ལ་མི་ལྟ་བར་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ཏེ་སྟོན་པའོ། པོ་ཏོ་བའི་ཞལ་ནས་སྤྱན་སྔ་ལ། ལི་མོའི་བུ། ལི་མོ་ཡེ་ཤེས་སྒྲོན་གྱི། ག་སོགས་ད། ད་ག་ད། དགེ་བཤེས་སྤྱན་སྔ་བ། སྤྱན་སྔ་བ་ཡིན་པ་རེད། ལི་མོའི་བུ་ཟེར་ཡ་དེ། སྤྱན་སྔ་བ་ཁོང་གི་ཡུམ་དེ་ལི་མོ་ཡེ་ཤེས་སྒྲོན་ཟེར་གྱི་ཡོད་པ་རེད། བྱས་ཙང་ལི་མོ་ཡེ་ཤེས་སྒྲོན་གྱི་བུ་ཡིན་དུས་ཙང་ནས་ལི་མོའི་བུ་གསུངས། ལི་མོའི་བུ། ཅི་ཙམ་པའི་ཆོས་བཤད་ཅིག་བྱས་ཏེ། ལེགས་སོ་གཅིག་ཀྱང་བདག་གིར་བྱས་མ་མྱོང་། འགྲོ་བ་ཉམ་ཐག་པ་མིན་པ་མེད་གསུང་བ་འདྲ་བ་ཅིག་དགོས་པ་ཡིན་པར་གདའ། བརྩེ་བ་འབའ་ཞིག་གིས་ཀུན་ནས་བསླངས་ཏེ་ཆོས་གསུང་བ་ཡིན་དུས་ཙང་ནས། དེ་ལ་ཡང་ཞིག་གཞན་གྱི་རྙེད་བཀུར་ཅིག་མངོན་འདོད་དེ་འདྲས་ནི་ག་སོགས་རེད། བུ་གའི་འདོད་པ་གཏན་ནས་མེད་པ་ཅིག་ད་འདི་གསུང་བ་རེད། དེ་འདྲས་ཡིན་དུས་གཞན་ལ་བརྩེ་བའི་བསམ་པ་འབའ་ཞིག་གིས་ད་ཆོས་བསྟན་པ་ཅིག་དགོས་པ་རེད། བརྩོན་བཅས་ནི་གཞན་གྱི་དོན་ལ་སྤྲོ་བ་བསྟེན་པའོ། སྐྱོ་བ་སྤངས་པ་ནི་ཡང་ཡང་འཆད་པས་མི་ངལ་བ་སྟེ། འཆད་པའི་དཀའ་ངལ། འཆད་པའི་དཀའ་སྤྱད་བཟོད་པའོ། པོ་ཏོ་བའི་ཞལ་ནས། བསླབ་པ་གསུམ་དང་། ཨ་ནི་དེ་ཉིད་རྟོགས་པ། སྙིང་བརྩེ་བ་ལྔ་གཙོ་བོ་ཡིན། ངེད་ཀྱི་སློབ་དཔོན་ཞང་བཙུན་ཀུན་ལ་མང་དུ་ཐོས་པ་ཡང་མེད། སྐྱོ་བ་བཟོད་པ་ཡང་མེད་པས། སླ་བོ་དྲིན་དུ་བཅག་པར་བྱེད་པ་ཡང་མེད་དེ། ཅིག་སླ་བོ་ད་གླེང་མོ། གླེང་མོ་མིན་འགྲོ། གླེང་མོ། ཅིག་གླེང་མོ་ཅིག་ཐུགས་རྗེ་ཆེ་ཟེར་ཡ་འདྲ་བོ། དེ་འདྲས་ཀྱི་ད་ཅི་ད་ང་ཚོ་མི་ཆོས་ཀྱི་ཚིག་ད་ཡ་རབས་ཀྱི་ཚིག་རུ་གསུང་ཡ་དེ་འདྲས་ཅིག་མི་འོང་བྱས་ནས། ཁོ་ར་བས་བཀའ་གདམས་པའི་དགེ་བཤེས་པས་ཞེ་ས་མ་ཞུ་ན་བས་སྣ་ཁུག་དུམ་དུམ་བྱས་བཞུགས་བཞུགས་ཡོད་པ་འདྲ་འདུག་བ། སྐྱོ་བ་བཟོད་པ་ཡང་མེད། ཁ་ས་མང་དུ་ཐོས་པ་ཡང་མེད། སྐྱོ་བ་བཟོད་པ་ཡང་མེད་པས། སླ་བོ་དྲིན་དུ་བཅག་པར་བྱེད་པ་ཡང་མེད་དེ། སྔ་མ་ལྔ། བསླབ་པ་གསུམ་དང་དེ་ཉིད་རྟོགས་པ། ཨ་ནི་སྙིང་བརྩེ་བ་དེ་ལྔ་ཡོད་པས་དྲུང་ན་སུ་ཡོད་པ་ལ་ཕན། གཉེན་འདུན་ལ་སྨྲ་མཁས་པ་ཡེ་མེད། ཡོན་བཤད་རེ་བྱེད་པ་ཡང་འདི་ཀུན་གྱིས་ད་རེས་མི་གོ་སྙམ་པ་ལས་མི་ཤེས་ཏེ། ལྔ་པོ་ཡོད་པས་སུ་ཉེ་བ་ལ་ཕན་གསུང་ངོ་། དེ་ལྟར་ན། བསླབ་པ་རྣམས་ལ་སྒྲུབ་པ་ལྷུར་ལེན་པ་མེད་པ་དེ་དག་གིས་བསྔགས་པའམ་ཡོན་ཏན་བརྗོད་པས་རང་གི་འཚོ་བ་སྒྲུབ་པ་ནི་དགེ་བའི་བཤེས་སུ་མི་འོས་ཏེ། ཙན་དན་གྱི་བསྔགས་པ་བརྗོད་པས་འཚོ་བ་སྒྲུབ་པ་ལ་ཙན་དན་དོན་དུ་གཉེར་བ་འགའ་ཞིག་གིས་ཁྱོད་ལ་དེ་ཡོད་དམ་ཞེས་སྨྲས་པ་ན་མེད་དོ་ཞེས་སྨྲ་བ་དང་འདྲ་བའི་དོན་མེད་པར་ཚིག་གི་ཟ་མ་འདུ་བར་འགྱུར་བའི་ཕྱིར་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། ཕྱི་མའི་དུས་ལ་དགེ་སློང་ནི་མོས་དམ་པ་མོས་པ་མང་པོ་དང་མང་དུ་ཐོས་པ་དག་འདོད་འགྱུར། ཚུལ་ཁྲིམས་བསྔགས་པ་བརྗོད་བྱེད་ལ། ཚུལ་ཁྲིམས་དོན་དུ་གཉེར་བ་མི་མེད་ཅེས། ཏིང་ངེ་འཛིན་ཤེས་རབ་རྣམ་གྲོལ་གསུམ་ལ་ཡང་དེ་དག་གསུམ་ནི་ཇི་ལྟར་སྐྱེས་བུ་ལ་ལ་དག་ཙན་དན་དག་ནི་འདི་འདྲ་སྟེ། སྤོས་ཀྱི་རྣམ་པ་ཡོངས་ཤེས་པའི་ཙན་དན་དག་གི་ཡོན་ཏན་བརྗོད་པས་དེ་ནི་མི་གཞན་ལ་ལ་ཡིན་པས་དེ་དག་བསྔགས་པ་བརྗོད་པ་ཡིན། ཙན་དན་ཅུང་ཟད་གསེར་ལས་དམ་པ་བྱིན་པའི་སྐྱེས་བུ་ལ་ལས་དེའི་དྲིན་ཡིན་ནོ། སྐྱེས་བུ་དེ་ལ་སླར་སྨྲས་པ། གང་གིས་འཚོ་བར་བྱེད་པ་ཡི། སྤོས་ཀྱི་བསྔགས་པ་བརྗོད་པ་མཐུན་པའི། སྤོས་དེ་ང་ལ་མེད་ཅེས་སྨྲ་བ། དེ་ཕྱིར་རྣལ་འབྱོར་མི་བརྩོན་པ། ཚུལ་ཁྲིམས་བསྔགས་པས་འཚོ་བ་དམ་པ། ཕྱི་མའི་དུས་ན་འབྱུང་འགྱུར་ཏེ། དེ་དག་ལ་ནི་ཚུལ་ཁྲིམས་མེད། ཅེས་ལྷག་མ་གསུམ་ལ་ཡང་དེ་དང་འདྲ་བར་གསུངས་པའི་ཕྱིར་རོ། དེ་ལྟར་རྣམ་གྲོལ་སྒྲུབ་པའི་བླ་མ་ནི་གཏན་གྱི་འདུན་མའི་ད་རྗེ་རིན་པོ་ཆེ་གི་གདམས་ངག་རེད།